དུས་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་ཡང་མེད། སྐུ་མདུན་ཁྱེད་ལས་ལྷག་པ། ད་རེས་མཇལ་ཁ་དཔེ་ཡག་པོ་རག་སོང་། སུ་ཡང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བོད་ཕྲུག་ཞིག་ཕེབས་ཨ། ག་ལེ་ཕེབས་ཨ། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོ་བཀའ་དྲིན་ཆེ་ཞུ། གཡང་འཛོམས་ལགས། ད་རེས་ཚོར་བ་ཅིག་གསུངས་གནང་དང་ད། ད་ག་རེ་ཞུ་འོ་ད། ཡག་པོ་དཔེ་བྱུང་སོང་ད། དེ་རིང་དཔེ་མི་སྲིད་ཡག་པོ་བྱུང་སོང་། སྐལ་བ་བཟང་པོ་རེད་ཤག་རྒྱལ་བ་རིན་པོ་ཆེ་གི་ཞལ་ཐང་རྒྱས་པོ་བྱས། ཨ་ནི་དངོས་གནས་ཁོ་རང་མི་ཚང་མ་དགའ་པོ་སྤྲོ་པོ་གནང་ནས་ཨ་ནི་དེ་རིང་བརྟན་བཞུགས་ཀྱི་ཨ་ནི་དེ་གྲུབ་སོང་ཞུ་ཡ་ཡིན། མཇལ་ཁ་ཧ་ལས་པའི་ཡག་པོ་རག་མཇལ་ཁ་ཧ་ལས་པ་ཡག་པོ་རག་སོང་། གནམ་གཤིས་ཡང་སྐྱིད་པ་ཞིག་འདུག་གནམ་གཤིས་སྐྱིད་པོ་བསྟན་སོང་། ཨ་ནི་དེ་རིང་ཁ་སང་གི་མཇལ་ཁ་ཡག་པོ་རག་སོང་། ད་དེ་རིང་གི་མཇལ་ཁ་ཡག་པོ་རག་སོང་། ད་སྐལ་བ་བཟང་པོ། ཐུགས་རྗེ་གནང་། ད་དམ་ཚིག་ཞུས་ཤིག་ད། དམ་ཚིག་ཞུས། ལའོ། ད་ལས་སླ་པོ་ཡོང་མ་རེད་དེ་འདྲས། ལའོ། ཐུགས་རྗེ་གནང་། ཚེ་རབས་ནས་ཚེ་རབས་ད་སྨོན་ལམ་འགྲུབ་རྒྱུ་རེད། སྨོན་ལམ་འགྲུབ་ཡ་རེད། དངོས་གནས་རེད། དངོས་གནས་རེད། དངོས་གནས་འོ་ར། ཨ་ནི་རྒན་པ་མང་པོ་ཕེབས་འདུག་ཨ། ཁོ་ཚོ་ལ་འདི་ལབ་ན་འདི་ཕར་འགྲོ་ན་ཝིལ་ཆེར་ཕ་རེན་ཌི་ལི་རེད་ལབ་ན། ཁོ་ཚོ་ལབ་ན། དེ་ཚོ་སྐད་རྒྱག་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འགྲོ། བསྟན་ཟླ་ལགས། ད་རེས་ཚོར་བ་ག་འདྲ་བྱུང་སོང་། ད་གིན་ཡག་པོ་ཕེབས་སོང་ད། ཞབས་ག་འདྲ་བྱེད་ཀྱི་ན་བསམ་སོང་ར། ཡག་པོ་ཕེབས་སོང་ད། ཨོ་མཇལ་ཁ་དཔེ་ཡག་པོ་རག་སོང་། ཨོ་ད་གཡང་དཀར་ཀེ་ཧྥེ་ལ་ཇ་ཞིག་འཐུང་ག་སླེབས་ཡིན། ང་ཚོ་བོད་པ་ལོ་ཆུང་ཆུང་ཁོ་ཚོ་མང་པོ་ཅིག་མཉམ་དུ་ཟ་ཁང་བྱས་ཡོད་རེད། རྣམ་པ་ཚོ་ཕེབས་ཤོག་དེ་ལ། གཡང་དཀར་ཟ་ཁང་ལ་ང་ནི་ཞོགས་ཇ་ཞུ་ག་སླེབས་ཡིན། ང་ཇ་དང་ཞོགས་ཇ་དེ་གའི་ཚང་མ་ཞིམ་པོ་བྱུང་སོང་། རྣམ་པ་ཚོ་ཞིམ་པོ་བྱུང་བའི་རེ་བ་ཡོད། ང་ཚོ་ནམ་རྒྱུན་གླིང་སྐོར་ལམ་ཁ་ཡོང་གི་ཡོད་དེ་མ། ད་རང་གི་ཟུར་དེ་ཡོད་རེད། མ་གནམ་སྔོན་པ་ལ། གཡང་དཀར་ད་རང་། ང་ཚོ་བོད་པའི་གི་གཞོན་སྐྱེས་ཁག་ཅིག་གིས་མཉམ་དུ་འཇུས་ཤག་ར། རྣམ་པ་ཚོ་གསོལ་ཇ་མཆོད་དང་ཞལ་ལག་ད་ག་རེ་མཆོད་འོ་ན་ཁོ་ཚོ་དེ་ལ་འདུག་ཨ་ནི་རྒྱབ་སྐྱོར་མཚོན་བྱེད་ལ་ནི་ཕེབས་རོགས་གནང་ཞུ་ཡས་ཡིན་ཚང་མ་ལོ། ཨ་ཅག་ཚོར་བ་ཞིག་ལབ་ད། ད་ད་རེས་ཚོར་བ་ཇུས་ད། སྐྱིད་པོ་ཞེ་པོ་འདུག་ད་ཁ་སང་ང་ཚོ་མཇལ་ཁ་རེད། ཨ་ནི་ད་རེས་བརྟན་བཞུགས་རེད། སྐྱིད་པོ་ཞེ་པོ་བྱུང་སོང་། ཁ་སང་སྐྱབས་མགོན་རིན་པོ་ཆེ་གིས་ཞི་པོ་གནང་སོང་། རིལ་བུ་གནང་སོང་། བྱམས་པོ་གནང་སོང་། ཕྱག་དབང་གནང་སོང་། ད་འདི་ལྷག་ག་རེ་དགོས་རེད། འདི་ལ་སྐྱིད་པ་ག་རེ་དགོས་རེད་ད། གདམ་ས་མི་རྙིང་པ་མང་པོ་འདུག་ལའང་རྙིང་པ་དཔེ་མང་པོ་འདུག་ཨོ་ད་གིན་ལྟ་དེ་ར། སྐལ་བ་བཟང་པོ་ཞེ་པོ་བྱུང་སོང་། གདམ་ས་མི་རྙིང་པ་དཔེ་མང་པོ་མཐོང་སོང་ད་རེས། སྤྱན་རས་གཟིགས་སྐུ་ཤ་རློན་པ་གི་ཞལ་མཇལ་འདི་འདྲའི་ཡག་པོ་ཞུ་ཡ་ར། འདི་འདྲའི་འགྲམ་འགྲམ་ལ་མཇལ་ཁ་ཞུ། ང་ཚོ་ཡི་ད་རེས་ཞལ་ག་རེ་མཇལ་ཁ་དཔེ་ཡག་པོ་རག་སོང་ང་ཚོ། ད་རེས་སྐྱིད་པོ་དཔེ་བྱུང་། ཁ་སང་ད་འདི་ལས་སྐྱིད་པ། ཁ་སང་ད་ཉི་མ་ཉིན་ལས་ཧེ་པི་རེད། ལས་ཀ་ཚང་མ་བརྗེད་ནི། ད་ལྟ་དེ་སེམས་པ་མི་བདེ་ག་རེ། ཡ་ཀྱག་གནམ་ལ་ཀྱག་དེ་རྒྱུ་རུ་ཚོ་ཞིག་ད་སྐྱིད་སྣང་ཞིག་ཡོད་ད་ཡ། སྐྱིད་པོ་དཔེ་འདུག་ད་ཁོ་ར་གི་ཨེ་འདྲ། ད་རེས་འཛོམས་འཛོམས་ཡོད་ཀྱི་རེད། ད་རེས་འཛོམས་འཛོམས་ཡོད་ཀྱི་རེད། ཧ་གོ་མ་སོང་། ད་ལྟ་འཛོམས་འཛོམས་ད་འགྲོ་ཐུབ་མ་རེད། ར་འགྲོ་ཡ་མེད་ར། འགྲོ་ཡ་མེད་པས། དང་པོ་ད་ད་རེས་གཉིས་ལ་ ད་ཞལ་མཇལ་རག་ན་འདི་ལྷག་ད་ག་ཡི་དགོས་ཡ་མི་འདུག་ཧབ་གོ་ཅིག་དགོས་མེད། དང་པོ་ད་ཞལ་མཇལ་དེ་འདྲ་ཡག་པོ་རག་ས་མ་སྐྱིད་པོ་ཞེ་པོ་བྱུང་། ད་སེམས་པ་སྐྱིད་པོ་རུ་ཅིག་ཡོད་ད་ཡ། སེམས་པ་དེ་འགྲོ་དུས་ཡ་སྐྱིད་སྐྱིད་ཏིང་ཏིང་རུ་ཞིག་ཡོད། ཡ་ཡ། ཚང་མ་ཡག་པོ་གྲུབ་སོང་ད་འོ་འདི། བཀྲ་ཤིས་ལོ་ལེགས། ད་རེས་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཡ་ཞིག་འདུག་ཕྱག་མང་ང་བརྡབས་གནང་སོང་། ཨོ། སྐྱིད་པོ་ཞེ་པོ་བྱུང་ཞིག་ད་ང་ཚོ་ལ་ཡ་མཇལ་ཁ་དཔེ་ཡག་པོ་རག་སོང་། སངས་རྒྱས་ཀྱིས་ད་རེས་ཕྱག་ཨེ་བར་བརྡབས་གནང་གི་སྐྱབས་མགོན་ཨ་ནི་སྐྱིད་པ་རེད་སྐྱིད་པ་རེད། པཱ་ལགས་ཏག་ཏག་ཕེབས་ཐུབ་སོང་ཡག་པོ། པཱ་ལགས་འདི་ང་ག་འདྲས་བྱེད་ཀྱི་ན་བསམ་སོང་། ནམ་རྒྱུན་འགྲོ་ཏག་ཏག་བྱེད་ས། ཏག་ཏག་ཨོ་ཨ་ནི་གར་ཁུག་འདི་ང་རང་ལག་པ་ལ་འཁྱེར། ཨོ་རེད། པཱ་ལགས་ཡ་ཙི་ཡ་ཙི་ཕེབས་བྱུང་། ཡག་པོ་དཔེ་བྱུང་སོང་། ཡག་པོ་བྱུང་སོང་། ད་སྐལ་བ་བཟང་པོ་རག་སྐལ་བ་བཟང་པོ། ཨ་མ་འདི་ལ་སྐལ་བ་ག་རེ་ད་ང་ཚོ་གདམ་ས་དེ་ངས་བྱུང་ར། དེ་གའི་སྐལ་བ་བཟང་པོ་རེད་ད། སྐལ་བ་བཟང་པོ། ལགས་ཡོད་ར་རྒན་ལགས། དེ་འདྲའི་ཇག་སེ་ནང་གི་འགག་སྒོ་ཟེར་ད་འོ་དེ་སུ་རེད། དཔེ་ཡག་པོ་དཔེ་ཡག་པོ། ད་ནི་བཞུགས་ཁྲི་སྒང་ལ་བཞུགས་ནས་ ཡ་རྒྱག་ས། རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ། གསར་པ་རེད། གསར་པ་རེད་ལགས། ཉེ་ལམ་ཁ་སང་སྤྱི་ཟླ་3་པ་རེད་2་པ་3་པ་ཞིག་ནང་ལ། ད་སྔས་མ་གི་ཁོང་གི་ཚབ་ལ་གསར་པ་ཕེབས། ལའོ་ལའོ། དེ་ཙང་ང་ནི་མཇལ་དང་པོ་སུ་རེད་ཡིན་ན། དང་པོ་སྐྱིད་པོ་ཞེ་པོ་བྱུང་སོང་། ད་རེས་སྐྱིད་པོ་བྱུང་སོང་ལྷ་མོ་ཚེ་རིང་ལགས། ལའོ། ད་ཨ་ཅག་མཉམ་འགྲོ་དེ་རེད། ད་ཨ་ཅག་ཚོ་ད་ང་ཚོ་ཆུང་ཆུང་སྒང་ནས་ར། རེད། ད་བེད་མི་ཚེ་ང་ཚོ་དེ་གདམ་ས་ ལོ་གསར་མཉམ་དུ་ཞུ་བཏང་ས་ང་ ཚོ་བསོད་བདེ་ཆེན་པོ་རེད། གདམ་ས་དེ་དེ་ རེད་ཨ་མ་རེད། ལོ་གསར་མཉམ་དུ་མང་པོ་བཏང་ས་ང་ཚོ། བསོད་ནམས་བསགས་ནི་དེ་ལ་ལྷག་རེད་ལ་གི། རེད་རེད་ཨ་མ་རེད། ད་མ་ནི་ཁོ་ར་དེ་ལ་སྐྱིད་པ་ ལས་ད་དཀའ་བ་འགྲོ་ཅིག་གོ་ར་དེ་ལ། རེད་ལས་དཀའ་བ་འགྲོ་ཅིག་རེད། ཞོགས་ཀས་གླིང་སྐོར་འགྲོ། ཡང་དགོང་དག་གླིང་སྐོར་ཞིག་འགྲོ། སྐྱིད་པ་ལ་སྐྱིད་པ་ལ། སྐྱིད་ཤོས་དེ་སངས་རྒྱས་སྐུ་ཤ་རློན་པ་ཞུ་ར། སྤྱན་རས་གཟིགས་སྐུ་ཤ་རློན་པ་འདི་ག་ལ་དང་པོ་མཇལ་ཁ་ཡག་ག་ཅིག་རག་སོང་། སེམས་པ་སྐྱིད་པོ་དང་། བྱམས་པ་ཅིག་གནང་སོང་། རིན་པོ་གནང་སོང་། ང་ཚོ་བཀའ་དྲིན་རྗེས་དྲན་གོ་སྒྲིག་ཞུ་བའི་སྐབས་ལ་ར། མཇལ་ཁ་དང་ཟུར་ར་ཨ་ནི་སེམས་པ་འདི། གནམ་ལ་བཀྱག་དེ་གི་རེད་ས། ཨོ་གནམ་བཀྱག་དེ་ཡོད། ཚོར་བ་འདི་སྐྱིད་པོ་ཞུ་ཞུ། བདེ་སྐྱིད་རེད་ཅིག་དགའ་བདེ་སྐྱིད་ཅིག་མི་འདས། ཅིག་སོ་སོ་ཅིག་རང་བདེ་སྐྱིད་ན་སོ་ལ་གི་འོ་ནི། སྐྱིད་དྲག་སྐྱོ། ཨ་ནི་བརྟན་བཞུགས་འདི་གའི་ཡག་པོ་ཅིག་འགྲུབ་ར། ཨ་ནི་སེམས་པ་སྐྱིད་པོ་སྐྱིད་པོ་ཅིག་དང་། ཧང་སང་སྐྱིད་པོ། ད་ད་རེས་གནམ་གཤིས་སྐྱིད་པ་ཞིག་འདུག་ད་རེས། ཁ་སང་གནམ་གཤིས་སྐྱིད་པ། ད་རེས་གནམ་གཤིས་སྐྱིད་པ། ད་དབྱར་ཁ་དངོས་གནས་ཤར་ཤག་ཁ་སང་ནས་ང་ཚོ་དབྱར་ཁ་ཤར་ཡ་མི་འདུག་མི་འདུག་ལ་ར། དབྱར་ཁ་དངོས་གནས་ཤར་ཤག་ད་དངོས་གནས་ཤར་ཤག་གནམ་གཤིས་སྐྱིད་པ་ཞིག་འདུག་ཡག་ག་ཞིག་འདུག་ལགས་སོ། ཡ། མཇལ་ཡོང་།